ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གནམ་ལོ་གང་ཤར་ལ་རང་ལོ་བཟང་ངན་བསྟན་པ་ཟེར་ན་འདིའི་སློབ་ཁྲིད་དེ་འགྲོ་ཡ་ཡིན་པ་རེད། ད་དེ་མདོར་བསྡུས་ནས་ཞུ་བ་ཡིན་ན་ག་རེ་གསུང་གི་རེད་ཞུ་བ་ཡིན་ན། ད་དཔེར་ན་ད་ལོ་གི་གནམ་ལོ་ག་རེ་འཁེལ་བ་དང་། དེ་ནས་སོ་སོ་གི་ལོ་ཟླ་ག་རེ་ཡིན་པ། འདི་གི་ཕན་ཚུན་ལ་འབྲེལ་བ་ག་རེ་འགྲུབ་ཀྱི་འདུག་ཟེར་ནས་ད་འདིའི་སྐོར་ལ་བསྟན་གྱི་ཡོད་རེད། ད་ང་ཚོ་ལོ་རེ་རེ་ལ་ད་ལོ་ཟླ་རེ་རེ་བརྗེ་པོ་བརྒྱབ་འགྲོ་གི་རེད་བ། ད་བྱི་བ་གླང་སྟག་ཡོས་འབྲུག་འབྲུག་རྟ་ལུག་སྤྲེལ་བྱ་ཁྱི་ཕག་ད་ལོ་ཟླ་12་བྱས་པའི་ད་དེ་ལ་དབང་ཐང་ལྔ་སྦྱར་ནས་ལོ་རྒན་60་བརྗེ་པོ་བརྒྱབ། ལོ་རྒན་60་གི་རྗེས་ལ་དེ་ནས་80་སྐོར་ཟེར་ནས་དེ་འདྲའི་རིམ་པ་བཞིན་ནས་འཁོར་འགྲོ་གི་རེད་བ། དེ་འདྲ་ཡིན་དུས་ད་གནམ་ལོ་ལ་ཡ་ད་ས་ཁྱི་ས་ཕག་ད་མེ་བྱི། ད་ཆུ་གླང་ལ་ནི་རིམ་པ་བཞིན་ནས་དེ་འདྲའི་འཁོར་འགྲོ་གི་ཡོད་པ་ཡིན་དུས། དེ་ནི་གནམ་ལོ་འཁོར་བ་ནང་བཞིན་སོ་སོ་གི་ད་ལོ་ཟླ་དེ་ད་འཁོར་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་སོ་སོ་གི་ལོ་ཟླ་དང་གནམ་ལོ་ལ་ཡ་འབྲེལ་བ་ག་འདྲ་སེ་གྲུབ་ཀྱི་འདུག་སོ་སོ་གི་ལོ་ཟླ་དང་གནམ་ལོ་གཅིག་པ་འདྲ་བོ་ཤར་བ་ཡིན་ན་ང་ཚོ་ལ་ཁྱད་པར་ག་རེ་ཆགས་ཀྱི་འདུག་དེ་ནས་སོ་སོ་གི་ལོ་ཟླ་དང་གནམ་ལོ་གཉིས་ཕན་ཚུན་ད་ཁྱིམ་མཚེས་འདྲ་བོ་ཆགས་པ་ཡིན་ན་ག་རེ་ག་རེ་འདྲ་བོ་འབྱུང་གི་འདུག་ཨ་ནི་འདི་གི་རྩི་སྟངས་དེ་རིམ་པ་དེ་ག་འདྲ་རེད། ད་འདི་གི་སྐོར་ལ་དེ་ནས་མར་ལ་ཞུ་ཡ་ཡིན་པ་རེད། དེ་ནས་འདི་གཙོ་བོ་དེ་ད་ང་ཚོ་དེ་རིང་རྩི་ཚུལ་ཙམ་མ་གཏོགས། དེ་ནས་ད་འབྲས་རྩིས་ཀྱི་རྣམ་གཞག་དེ་ང་ཚོ་རྗེས་ལ་མར་ཞུ་ཡ་ཡིན། རྗེས་མ་གི་སློབ་ཚན་ནང་ལོགས་ལ་བཟོ་ཡ་ཡིན་དུས། ད་དེ་རིང་ང་ཚོ་རྩི་ཚུལ་དེ་མར་ཞུ་ཡ་ཡིན་བྱས་ནས་རྣམ་པ་ལྷན་རྒྱས་ཚོ་ཞུ་རྒྱུ་ཡིན། ད་ང་ཚོ་འབྱུང་རྩིས་ཟླ་ཟེར་གྱི་ནང་ལོགས་ལ་དེ་ནས་ད་ག་འདྲ་འདྲ་བ་ཞིག་གསུངས་ཡོད་རེད་ཞུས་པ་ཡིན་ན། ད་ལྟ་གཞུང་གི་རྩ་ཚིག་གི་ནང་ལོགས་ལ། དེ་ནས་གཅིག་པ་རང་རྒྱལ་ཁྱི་གཉིས་ནས་དགྲ་ཟེར་རེད། འདི་ཡིན་དུས་གནམ་ལོ་དང་དེ་ནས་སོ་སོ་གི་ལོ་ཟླ་དེ་གཅིག་པ་འདྲ་བོ་ཡིན་པ་ཡིན་ན། དེ་ནས་རང་རྒྱལ་ཟེར་ནས་བརྩི་དགོས་ཀྱི་རེད། ཨ་ནི་གནམ་ལོ་གི་ལོ་ཟླ་དང་སོ་སོ་གི་ལོ་ཟླ་དེ་ད་མཉམ་དུ་འཁེལ་གྱི་ཡོད་པ་ཡིན་ན། དེ་ནས་ད་ནད་ཀྱི་དགྲ་ཟེར་ནས་ད་ཁོ་རང་ད་ང་ཚོ་གཞུང་གི་རྩ་ཚིག་ནང་ལོགས་ལ་ནད་དགྲ་ཟེར་ནས་གོ་འགྲོ་གི་རེད་བ། དེ་ནས་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་ཟླ་དེ་གསུམ་པ་གི་སྒང་ལ་འཁེལ་གྱི་ཡོད་པ་ཡིན་ན། ཨ་ནི་བྱེ་བྲལ་ལས་རེད། ཨ་ནི་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་ཟླ་དེ་གྲངས་བཞི་ལ་བབས་ཀྱི་ཡོད་པ་ཡིན་ན། དེ་ནི་བཞི་གཤེད་ལབ་ནས་གོ་དགོས་ཀྱི་རེད། དེ་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་ཟླ་དེ་ལྔ་པ་གི་སྒང་ལ་བབས་པ་ཡིན་ན་ལྔ་མཐུན་ཟེར། དྲུག་པ་གི་སྒང་ལ་བབས་སོང་བ་ཡིན་ན་དྲུག་བྲལ། ཨ་ནི་བདུན་པ་གི་སྒང་ལ་བབས་སོང་བ་ཡིན་ན་བདུན་ཟུར་ལབ་ནས། ཨ་ནི་གྲངས་ཀ་བདུན་བར་དུ་བརྩི་ཡ་ཡོད་པ་རེད། དེ་ནས་སོ་སོ་གི་ལོ་ཟླ་དང་དེ་ནས་གནམ་ལོ་གཉིས་བདུན་ཟུར། འོ་ད་གྲངས་ཀ་བདུན་གྱི་སྒང་ལ་བབས་པ་ཡིན་ན་བདུན་ཟུར་ལབ་ནས་བཤད་པ་རེད། དེ་ནས་ཡར་གྱི་བཞི་གཤེད་ནང་རེ་དང་མར་གྱི་བཞི་གཤེད་ཕྱི་རེ་སྟེ་ཟེར་ནས་ཞུ་ཡོང་དུས། དེ་ནས་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་ཟླ་གྲངས་ཀ་བཞི་གི་སྒང་ལ་བབས་སོང་བ་ན་བཞི་གཤེད་ལབ་ས་གི་དེ་ལ། དེ་ནས་ནང་རེ་དང་ཕྱི་རེ་ཟེར་ན་ཡང་དོ་གོ་དགོས་རེད་ཟེར། ནང་རེ་ལབ་ནས་ད་ཡར་བརྩི་ཡོང་དུས་སྐབས་སུ་གྲངས་ཀ་བཞི་ལ་བབས་པ་དེ་ནང་རེ་དང་། མར་བརྩི་ཡོང་དུས་གྲངས་ཀ་བཞི་ལ་བབས་པ་དེ་ཕྱི་རེ་ལབ་ནས་གོ་དགོས་རེད། དེ་ནས་འདི་ལ་ལོ་སྐར་བྱེ་བ་ཡིན། དེ་ཡི་བདུན་ཟུར་སྐར་ཆུང་ཡིན། དཔེར་ན་བྱི་བ་ལོ་པ་ཡི། གནམ་ལོ་ཡོས་ཤར་སྐར་ཆེན་དེ། བྱང་ཤར་སྐར་ཆུང་བཞིན་དུ་ན། ཕྱི་ཡི་རུ་སྟོད་ཆེ་ཆུང་ཟེར། དེ་ཡི་ཀུན་ལ་བྲེ་བར་བྱ། ལབ་ནས་གཞུང་གི་རྩ་ཚིག་ནང་ལོགས་ལ། འདི་འདྲའི་ལྟ་ཡོད་རེད། ད་དེ་ནམ་རྒྱུན་ང་ཚོ་དམངས་ཀྱི་ཡོངས་གྲགས་ནང་ལོགས་ལ་ད་ཀེག་རྩིས་འདྲ་བོ་ཡང་ཞུ་གི་ཡོད་རེད། ད་འདི་གི་ད་ང་ཚོ་ཀེག་རྩིས་དལ་དྲུག་ལབ་ནས་ད་ཧ་ཅང་མདོར་བསྡུས་འདྲ་བོ་ཅིག་རེད་བ། དེ་ནས་སོ་སོ་གི་གནམ་ལོ་དང་ལོ་གི་བར་ལ་ཡང་འབྲེལ་བ་ག་རེ་གྲུབ་ཀྱི་འདུག་ཟེར་ནས་འདི་གི་རྣམ་གཞག་དེ་བསྟན་གྱི་ཡོད་པ་རེད། དེ་ནས་འདི་གི་རྗེས་ལ་ད་དེ་ནས་མར་ཞིབ་ཕྲ་འདྲ་བོ་ཅིག་དཔེར་བརྗོད་དང་སྦྲགས་ནས་མར་ཞུས་པ་ཡིན་ན། གཅིག་པ་རང་ཀེག་ལབ་དུས་སྐབས་སུ། དེ་ནས་རང་ཀེག་འཁེལ་སྟངས་དེ་ག་རེ་ཟེར་ན། གལ་སྲིད་གནམ་ལོ་ཁྱི་ཡིན་པ་གང་ཞིག་ལ། དེ་ནས་སོ་སོ་ལོ་ཟླ་ཡང་ཁྱི་ཡིན་པ་ཡིན་ན། དེ་ནས་རང་ཀེག་ལབ་ནས་གོ་བ་ལེན་དགོས་རེད། རང་ཀེག་ལབ་ནས་རེད་བ། དེ་ནས་འདི་དང་དེ་ནས་གཉིས་གནས་དགྲ་ལབ་དུས་སྐབས་སུ་ག་རེ་བརྩི་དགོས་རེད་ཟེར་ན། དེ་ནས་ད་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་ཟླ་དེ་གྲངས་ཀ་གཉིས་ཀྱི་སྒང་ལ་འབབ་ཀྱི་ཡོད་པ་ཡིན་ན་ནས་དྲ་ཟེར་ནས་ངོས་འཛིན་དགོས་རེད། གལ་སྲིད་གནམ་ལོ་དེ་ཁྱི་ཡིན་པ་ལ་ཨ་ནི་སོ་སོ་ལོ་ཟླ་དེ་ཕག་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་ནས་དྲ་ལ་ངོས་འཛིན་དགོས་རེད། དེ་ནས་དེ་ག་ནང་བཞིན་གསུམ་པ་བྱེད་དྲ་ལབ་ཡོང་དུས་ག་རེ་གོ་དགོས་རེད་ཟེར་ན། ད་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་ཟླ་དེ་གྲངས་ཀ་གསུམ་པ་སྒང་ལ་འབབ་ཀྱི་ཡོད་ན། དཔེར་ན་གནམ་ལོ་ཁྱི་ཡིན་པ་ལ་སོ་སོ་གི་ལོ་ཟླ་བྱི་བ་འདྲ་བོ་འབབ་ཀྱི་ཡོད་པ་ཡིན་ན་ཨ་ནི་བྱེད་དྲ་ཟེར་ནས་ངོས་འཛིན་དགོས་རེད། དེ་ནས་དེ་ག་ནང་བཞིན་ད་གནམ་ལོ་ནས་བརྩིས་པའི་སོ་སོ་གི་ལོ་ཟླ་དེ་གྲངས་ཀ་བཞི་བ་གི་སྒང་ལ་འབབ་ཀྱི་ཡོད་པ་ཡིན་ན་ཟེར་ན་བཞི་གཤེད་ལབ་ནས་གོ་དགོས་རེད། གནམ་ལོ་ཁྱི་ཡིན་པ་ལ་སོ་སོ་གི་ལོ་ཟླ་གླང་ལྟ་བུ་ཅིག་ལ་གོ་དགོས་རེད། དེ་ག་ནང་བཞིན། གནམ་ལོ་ནས་བརྩིས་པའི་དེ་ནས་སོ་སོ་གི་ལོ་ཟླ་དེ་གྲངས་ལྔ་བ་གི་སྒང་ལ་བབས་སོང་བ་ཡིན་ན། ལྔ་ཐུན་ལབ་ནས་གོ་བ་ལེན་དགོས་རེད། དེ་འདྲ་ཡིན་དུས་གནམ་ལོ་ཁྱི་ཡིན་པ་ལ། དེ་ནས་སོ་སོ་གི་ལོ་ཟླ་སྟག་ལྟ་བུ་ཅིག་ལ་གོ་དགོས་རེད། དེ་ནས་དེ་ག་ནང་བཞིན་དྲུག་དྲ་ལབ་དུས་ག་རེ་ཞུ་དགོས་རེད་ཟེར་ན། དེ་ནས་གནམ་ལོ་ནས་བརྩིས་པའི་དེ་ནས་སོ་སོ་གི་ལོ་ཟླ་དེ་གྲངས་ཀ་དྲུག་གི་སྒང་ལ་བབས་སོང་ཡོད་པ་ཡིན་ན། དེ་ནས་དྲུག་དྲའི་སྒང་ལ་བབས་དགོས་རེད། གནམ་ལོ་ཁྱི་ཡིན་པ་ལ་སོ་སོ་གི་ལོ་ཟླ་ཡོས་ལྟ་བུ་ཟེར་བ། དེ་ནས་འདི་ནས་མར་བདུན་ཟུར་ཟེར་ན་ཞུ་ཡོང་དུས་ག་རེ་ཞུ་དགོས་རེད་ཟེར་ན། དེ་ནས་གནམ་ལོ་ཁྱི་ཡིན་པ་གང་ཞིག་ལ་དེ་ནས་སོ་སོ་གི་ལོ་ཟླ་འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ནས་བདུན་ཟུར་གྱི་སྒང་ལ་འབབ་ཀྱི་ཡོད་རེད་བ། འོ་དེ་ནས་ད་འདི་རྩི་སྟངས་དེ་དེ་འདྲའི་འདྲ་བོ་ཆགས་འདུག་ད་དེ་ནང་ལ་རང་སྐེག་ནས་དྲ་བྱེད་དྲ་བཞི་གཤེད་ལྔ་ཐུན་དྲུག་དྲ་བདུན་ཟུར་ལབ་པ་དེ་ག་རེ་ལབ་དགོས་རེད་ཟེར་ན། ད་དེ་ནས་སོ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 ་གི་འབྲས་བུ། མར་ཡོང་དགོས་ནས། གལ་སྲིད་ཁྱེད་རང་རང་སྐེག་ཡིན་པ་ཡིན་ན་དེ་འདྲའི་དེ་འདྲའི་དེ་འདྲའི་ཞབས་རིམ་དེ་འདྲ་སྒྲུབ་དགོས་རེད། ཁྱེད་རང་གིས་ད་ག་ལབ་རེད། ད་ཁྱེད་རང་གིས་དོ་སྣང་དེ་འདྲ་བྱེད་དགོས་རེད་ཟེར། ནས་དྲ་འདྲ་བོ་ཡིན་པ་ཡིན་ན་ནི་ཁྱེད་རང་གི་ལོ་དེ་ལ་ཡ་ད་ལུས་མ་བདེ་བ་དང་སེམས་མ་བདེ་བ་དང་དེ་འདྲའི་གི་གནས་སྟངས་ཡོང་དགོས་རེད། ཞབས་རིམ་དེ་འདྲ་དེ་འདྲ་སྒྲུབ་དགོས་རེད། བྱེད་དྲ་འདྲ་བོ་ཡིན་པ་ཡིན་ན་དེ་ནི་ཁྱེད་རང་གི་ད་ཉེ་གྲོགས་སྤུན་དང་ཉེ་སོགས་པ་ལ་སོགས་པ་ལ་ཐག་རིང་པོ་ཆགས་ཡ་གི་ཉེན་ཁ་ཡོད་རེད། ཁྱེད་རང་གཟབ་གཟབ་བྱེད་དགོས་རེད། དེ་ག་ནང་བཞིན་བཞི་གཤེད་གནམ་ལོ་བཞི་གཤེད་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ལྔ་ཐུན་འདྲ་བོ་དྲུག་དྲ་བདུན་ཟུར་འདྲ་བོ་ག་རེ་ཅིག་ཆགས་ཡིན་པ་ཡིན་ན་སོ་སོ་སོ་རུ་ག་རེ་བྱེད་དགོས་ཡོད་མེད་དེ་རྣམ་གཞག་དེ་ད་ཁོ་རང་འབྲས་རྩིས་ཀྱི་ནང་ལ་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་རིང་ང་ཚོ་རྩི་སྟངས་ཀྱི་རྣམ་གཞག་བཤད་ཡོད་པ་ཡིན་དུས་དེ་ནི་རྩི་སྟངས་དེ་དེ་འདྲ་རེད་ཅེས་ནས་ཞུ་ཡ་ཡིན། ད་དེ་ནས་མར་ལ་ང་ཚོ་ལག་པ་གི་སྒང་ལ་བརྩི་དགོས་རེད་བ། ལག་པ་གི་སྒང་ལ་ག་འདྲ་བརྩི་དགོས་རེད་ཟེར་ན། ད་གོང་དུ་རྩ་ཚིག་ད་གཞུང་གི་རྩ་ཚིག་ནང་ལ་ཡར་གྱི་བཞི་གཤེད་ན་རེ་དང་མར་གྱི་བཞི་གཤེད་འཆི་རེ་དེ་ལབ་དུས་གོ་སོང་བ། ད་གལ་སྲིད་ད་ལོ་གི་གནམ་ལོ་ཁྱི་འདྲ་བོ་ཅིག་ཡིན་པ་ཆ་བཞག་པ་ཡིན་ན། དེ་ནི་ཡར་གྱི་བཞི་གཤེད་ལབ་དུས་ག་ཚོད་ག་འདྲ་བརྩི་དགོས་རེད། གཅིག་ད་སོ་སོ་ནས་གནམ་ལོ་ནས་བརྩི་དགོས་རེད་བ། གཅིག་གཉིས་གསུམ་བཞི་དེ་གླང་གི་སྒང་ལ་བབས་སོང་བ་ན་འདི་བཞི་གཤེད་ལ་ངོས་འཛིན་དགོས་རེད། ཨ་ནི་མར་གྱི་བཞི་གཤེད་ལབ་ཡ་དེ་ཁོ་རང་ད་མར་བརྩི་དགོས། སྐོར་ར་གཡོན་སྐོར་སྒང་ལ་བརྩི་དགོས་རེད་བ། གཅིག་གཉིས་གསུམ་བཞི། ཨ་ནི་ལུག་དེ་མར་གྱི་བཞི་གཤེད་ཆགས་བསྡད་ཡོད་རེད། དེ་འདྲ་དེ་གནམ་ལོ་ནས་བརྩིས་པའི་གྲངས་ཡར་བཞི་ལ་སོ་སོའི་ལོ་ཟླ་བབས་ན་ན་རེ་དང་། མར་གྲངས་ཀ་བཞི་ལ་བབས་ན་འཆི་རེ་ཞེས་གོ་བ་ལེན་དགོས་རེད། དེ་ནི་དཔེར་ན་གནམ་ལོ་ས་ཁྱི་ལ་སོགས་ད་གླང་དང་དེ་ནས་ལུག་ལ་བབས་ན་འཆི་རེ་ལྟ་བུ་ལབ་ནས་ད་དེ་འགྲེལ་བཤད་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ད་དེ་གི་རྗེས་ལ་ག་འདྲ་ད་བརྩི་དགོས་རེད་ཟེར་ན། ཁོ་རང་གོང་དུ་ད་ང་ཚོ་ལག་རིས་ཀྱི་སྒང་ལ་རི་མོ་འདྲ་བོ་ཅིག་བསྟན་ནས་ཞུ་དགོས་རེད་བ། དེ་འདྲ་ཡིན་དུས་ད་དེ་ལ་གནམ་ལོ་ཁྱི་ཡིན་པ་ལ་དཔེར་བརྗོད་འདྲ་བོ་ཅིག་བཞག་བསྡད་ཡོད་རེད། ད་གནམ་ལོ་ཁྱི་ཡིན་པ་དང་ལོ་ཟླ་ཁྱི་འདྲ་བོ་ན་གཅིག་པ་རང་སྐེག་གི་སྒང་ལ་ངོས་བཟུང་དགོས་རེད། དེ་ག་ནས་གནམ་ལོ་ཁྱི་ཡིན་པ་གང་ཞིག་ལ་སོ་སོ་གི་ལོ་ཟླ་ཕག་ཡིན་པ་ཡིན་ན་སྙིང་གནས་དགྲ་ལ་ངོས་བཟུང་དགོས་རེད། དེ་ནས་སོ་སོ་གནམ་ལོ་ཁྱི་ཡིན་པ་ལ་སོ་སོ་གི་ལོ་ཟླ་བྱི་བ་འདྲ་བོ་ཡིན་པ་ན་བྱེད་དགྲ་ལ་ངོས་བཟུང་དགོས་རེད། གནམ་ལོ་ཁྱི་ཡིན་པ་ལ་སོ་སོ་ལོ་ཟླ་གླང་འདྲ་བོ་ཅིག་ཡིན་པ་ཡིན་ན་བཞི་གཤེད་ལ་ངོས་བཟུང་དགོས་རེད། གནམ་ལོ་ཁྱི་ཡིན་པ་ལ་སོ་སོ་ལོ་ཟླ་སྟག་འདྲ་བོ་ཅིག་ཡིན་པ་ཡིན་ན་ལྔ་ཐུན་ལ་ངོས་བཟུང་དགོས་རེད། གནམ་ལོ་ཁྱི་ཡིན་པ་ལ་སོ་སོ་ལོ་ཟླ་ད་ཡོས་འདྲ་བོ་ཅིག་ཡིན་པ་ཡིན་ན་དྲུག་དགྲ་ལ་ངོས་བཟུང་དགོས་རེད། དེ་ག་ནང་བཞིན་གནམ་ལོ་ཁྱི་ཡིན་པ་ལ་སོ་སོ་གི་ལོ་ཟླ་ད་འབྲུག་འདྲ་བོ་ཅིག་ཡིན་པ་ན་བདུན་ཟུར་གྱི་སྒང་ལ་ངོས་བཟུང་དགོས་རེད་ཟེར། དེ་འདྲ་ཡིན་དུས་ལག་གི་རི་མོ་གི་སྒང་ལ་བརྩི་སྟངས་དེ་དེ་འདྲའི་ཆགས་བསྡད་ཡོད་པ་རེད། འོ་ད་ང་ཚོ་དཔེར་ན་བྱི་བ་ལོ་བ་ཡི། གནམ་ལོ་ཡོས་ཤར་སྐར་ཆེན་དེ། བྱང་ཤར་སྐར་ཆུང་བཞིན་དུ་ན། ཕྱི་ཡི་རོ་སྟོད་ཆེ་ཆུང་ཟེར། དེ་ཡིས་ཀུན་ལ་འགྲེ་བར་བྱ་ལབ་ནས། ད་དེ་ཡི་གཞུང་གི་རྩ་ཚིག་ཅིག་གསུངས་འདུག་ཨ། དེ་ལ་ད་སྐར་ཆེན་དང་སྐར་ཆུང་བརྩི་སྟངས་དང་། དེ་ནས་རོ་སྟོད་ཆེ་ཆུང་བརྩི་སྟངས་དེ་ད་ངོས་བཟུང་དགོས་རེད། ད་དེ་ལ་ག་རེ་ཟེར་ན་སོ་སོ་གི་ལོ་ཟླ་ནས་དེ་ནས་གནམ་ལོ་ད་ག་རེ་འཁེལ་བ། དཔེར་ན་ཁྱེད་རང་གི་ལོ་ཟླ་དེ་ད་བྱི་བ་ཡིན་པ་གང་ཞིག་ལ་ཟེར་བ། ཁྱེད་རང་གི་ཡར་གང་ལ་ད་ཡར་བཞི་བརྩི་བ་དང་མར་བཞི་བརྩི་ཡོང་དུས་སྐབས་སུ་འདི་ལ་ད་གནམ་ལོ་འདྲ་བོ་ཅིག་འཁེལ་བ་ཡིན་ན། དེ་ནས་ད་སྐར་ཆེན་སྐར་ཆུང་ལ་ནི་ངོས་འཛིན་དགོས་རེད། དཔེར་ན་ད་ཡར་གྱི་བཞི་བརྩི་ཡོང་དུས་ཡར་གྱི་བཞི་བརྩི་གི་རེད་བ། ད་གཅིག་གཉིས་གསུམ་བཞི་བརྩི་ཡོང་དུས་སྐབས་སུ་ད་ལྟ་འདི་ལ་ཡོས་ཁེལ་སོང་ཨ། ད་ཡོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྐར་ཆེན་ཆགས་བསྡད་ཡོད་རེད། དེ་ནས་གལ་སྲིད་གནམ་ལོ་ཡོས་ཤར་བ་ཡིན་ན་ཟེར་དགོས་རེད། ད་ཁྱེད་རང་གི་ལོ་ཟླ་ནས་བརྩིས་པའི་སྒང་ལ། གྲངས་ཀ་བཞི་ལ་བབས་སོང་བས་ན། ད་བཞི་ལ་གནམ་ལོ་དེ་བབས་སོང་བས་ན་དེ་ནི་སྐར་ཆེན་བརྩི་དགོས་རེད། ཨ་ནི་ཁྱེད་རང་གི་ལོ་ཟླ་ནས་མར་བརྩིས་པའི་ད་གྲངས་ཀ་བཞི་ལ་བབས་སོང་བས་ན་སྐར་ཆུང་བརྩི་དགོས་རེད། ད་དེ་ནས་གཅིག་གཉིས་གསུམ་བཞི་ལ་ནི་ཁོ་བྱ་གི་སྒང་ལ་བབས་ཀྱི་འདུག་ཨ། མར་གྱི་བཞི་དེ་ལ་ག་རེ་འཁེལ་ཡོད་རེད་ཟེར་ན་བྱ་འཁེལ་གྱི་འདུག་ཨ། དེ་འདྲ་དུས་མར་གྱི་བཞི་ལ་གནམ་ལོ་འཁེལ་བ་ཡིན་ན། དེ་ནས་འདི་སྐར་ཆུང་གི་སྒང་ལ་བརྩི་དགོས་རེད། འདི་ལ་ཡང་རོ་སྟོད་ཆེ་ཆུང་ཡང་ཞུ་དགོས། རོ་སྟོད་ཆུང་བ་ཡང་ཞུ་དགོས་རེད། ཡར་བརྩི་བ་འདི་ལ་ཨ་ནི་རོ་སྟོད་ཆེ་བ་ཞུ་ཡ་དང་མར་བརྩི་བ་འདི་ལ་ཨ་ནི་རོ་སྟོད་ཆུང་བ་ཟེར་ནས་འདི་འདྲའི་ངོས་འཛིན་དགོས་རེད། དེ་སྐར་ཆེན་ཡང་སྐར་ཆུང་ལ་ཡང་ལབ་ནས་འདི་འདྲའི་ངོས་འཛིན་དགོས་རེད་ཟེར། དེ་འདྲ་ཡིན་དུས་ད་སོ་སོ་གི་ལོ་ཟླ་ནས་བརྩིས་པའི་གྲངས་ཀ་བཞི་གི་ཐོག་ལ། དེ་ནས་ལོ་ཟླ་ག་རེ་བབས་པ་དེ་གནམ་ལོ་འཁེལ་གྱི་ཡོད་པ་ན་རོ་སྟོད་ཆེ་ཆུང་དང་སྐར་ཆེན་སྐར་ཆུང་བརྩི་གི་ཡོད་པ་དང་། ད་གིན་གོང་དུ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་གནམ་ལོ་ནི་སོ་སོ་གི་ལོ་ཟླ་གི་སྒང་ལ་བརྩི་གི་འདུག་ཨ། ད་ད་ལྟ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་སོ་སོ་གི་ལོ་ཟླ་ནི་དེ་ནི་གནམ་ལོ་གི་སྒང་ལ་འཁེལ་འདུག་འཁེལ་གྱི་མི་འདུག་དེ་འདྲའི་བྱས་ནས་དེ་ནི་བརྩི་གི་ཡོད་རེད། དེ་ནི་འདི་འདྲ་ཡིན་པ་ཡིན་དུས་ད་དེ་ང་ཚོ་ལོ་རེ་རེ་གི་ད་སོ་སོ་གི་གནམ་ལོ་དང་དེ་ནི་སོ་སོ་གི་ལོ་ཟླ་བར་དུ་ལ་ཡང་འབྲེལ་བ་ག་འདྲ་ཞིག་ཡོད་མེད་དེ་ནི་འདི་ད་དེ་ནི་མར་ཞུས་ཟིན་པ་ཡིན། ཨ་ནི་རྣམ་པ་ལྷན་རྒྱས་ཚོ་དེའི་ཐོག་ལ་དྲི་བ་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་གསུང་རོགས་གནང་ཅེས་ཞུ་ཡ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།